ཨུ་རུ་སུས་ཡུག་ཁི་རན་གྱི་མཐའ་མཚམས་སུ་དམག་མི་དང་དམག་གི་སྒྲིག་ཆས་མང་པོ་འགྲེམས་འཇོག་བྱེད་བཞིན་པ་མ་ཟད། ནུབ་བྱང་དམག་དོན་སྒྲིག་འཛུགས་ཀྱིས་ཤར་ཡོ་རོབ་ཀྱི་ནང་དུ་དམག་ཤུགས་རྒྱ་སྐྱེད་བྱེད་བཞིན་པར་ཡ་ལན་སློག་རྒྱུ་ཡིན་ཅེས་ཉེན་བརྡ་ཡང་བཏང་ཡོད་པ་རེད། དེ་ལྟ་བུའི་ཛ་དྲག་གི་དཀའ་ངལ་སེལ་རྒྱུའི་ཆེད་དུ་ཨ་རི་དང་ཨུ་རུ་སུ་གཉིས་ནས་བདུན་ཕྲག་འདིའི་ནང་ཇི་ནི་ཝ་རུ་གྲོས་མོལ་ཚོགས་འདུ་འཚོགས་ཡོད་ན་ཡང་། ཡོ་རོབ་མཐུན་ཚོགས་གྲོས་མོལ་དེའི་ནང་མཉམ་ཞུགས་བྱེད་ཐུབ་མེད། On this dialogue, there are not two གལ་ཏེ་ཡོ་རོབ་ཀྱི་བདེ་འཇགས་ཀྱི་ཐད་ནས་གྲོས་མོལ་བྱེད་ཚེ། ཨ་རི་དང་ཨུ་རུ་སུ་རྐྱང་པའི་བར་གྱི་གྲོས་མོལ་གྱིས་མི་ཡོང་བར། ཡོ་རོབ་མཐུན་ཚོགས་ཀྱང་ངེས་པར་དུ་གྲོས་མོལ་གྱི་ནང་དུ་མཉམ་ཞུགས་བྱེད་དགོས་ཅེས་བཤད་འདུག་གཞན་ཡང་ཉམས་ཞིབ་པ་ལི་ཨ་ན་ཧྥེ་ཁི་སི་ཡིས། The problem here is that the European Union has not been involved. སྤྱི་ལོ་2014གི་ལོར་ཡུག་ཁི་རན་ལ་དཀའ་ངལ་བྱུང་རྒྱུ་འགོ་ཚུགས་པ་ནས་བཟུང་། ཡོ་རོབ་མཐུན་ཚོགས་དངོས་གཞིའི་གྲོས་མོལ་ཞིག་ལ་མཉམ་ཞུགས་བྱེད་ཐུབ་མེད་ཅིང་། སྐབས་དེར་འཇར་མན་དང་ཧྥ་རན་སི་གྲོས་མོལ་དུ་ཞུགས་ན་ཡང་། ཡོ་རོབ་མཐུན་ཚོགས་གཞུང་འབྲེལ་གྱི་ངོས་ནས་མཉམ་ཞུགས་བྱས་མེད། གནད་དོན་འདིའི་ཐད་ནས་དོན་དངོས་ཀྱི་ཐོག་ཡོ་རོབ་མཐུན་ཚོགས་ལ་ཤུགས་རྐྱེན་ཆེའམ། ཡང་ན་མཐུན་ཚོགས་ཁོངས་གཏོགས་ཀྱི་རྒྱལ་ཁབ་བྱེ་བྲག་པར་ཤུགས་རྐྱེན་ཆེ་མིན་ནི་གནད་འགག་ཞིག་ཏུ་གྱུར་ཡོད་ལ། ད་སྔ་ཡོ་རོབ་མཐུན་ཚོགས་དང་ཨུ་རུ་སུའི་བར་དུ་གཟབ་ནན་གྱི་འབྲེལ་ལམ་ཅི་ཡང་བྱུང་མེད་ཅེས། ཕྱོགས་གཉིས་བར་གྱི་གྲོས་མོལ་བྱ་རྒྱུ་དུས་ཚོད་ཀྱི་ངོས་ནས་ཀྱང་ཕྱི་དྲགས་པའི་ངོས་འཛིན་བྱས་འདུག་ཧྥ་རན་སིའི་ངོས་ནས་ཡོ་རོབ་ཏུ་འཐབ་ཇུས་ཐོག་གི་བདག་དབང་གཙོ་བོ་དེ་བཟུང་ཡོད་པ་ལྟར། ཁོ་ཚོས་ཨུ་རུ་སུའི་སྲིད་འཛིན་ཕུའུ་ཀྲིན་གྱིས་ཡོ་རོབ་མཐུན་ཚོགས་དང་མཉམ་དུ་གྲོས་མོལ་བྱ་རྒྱུར་གཡོལ་ཐབས་བྱེད་ཀྱི་ཡོད་པ་མ་ཟད། ཡོ་རོབ་མཐུན་ཚོགས་ཀྱི་མཐུན་སྒྲིལ་ལ་གཏོར་བརླག་གཏོང་ཐབས་བྱེད་ཀྱི་ཡོད་པའི་ངོས་འཛིན་ཀྱང་བྱས་འདུག་ལ། ཉམས་ཞིབ་པ་ཕེ་ཏྲོ་སྦུར་ཁ་ཧྥ་སི་ཀིས། Russia uses these talks in order to destroy trust between the United States and European partners. And ཨུ་རུ་སུས་གྲོས་མོལ་འདི་ལྟ་བུ་བརྒྱུད་ནས་ཨ་རི་དང་ཡོ་རོབ་མཐུན་ཚོགས་བར་གྱི་ཡིད་ཆེས་ལ་གཏོར་བརླག་གཏོང་བཞིན་པ་དང་། ཨ་རིས་ཡོ་རོབ་མཐུན་ཚོགས་རྒྱབ་ཏུ་བསྐྱུར་ནས་ཡོ་རོབ་དང་འབྲེལ་བའི་གནད་དོན་གྱི་ཐད་ལ་གྲོས་མོལ་བྱེད་ཀྱི་ཡོད་པའི་དོགས་པ་སློང་ཐབས་བྱེད་ཀྱི་ཡོད་པ་རེད་ཅེས་དཔྱད་བརྗོད་སྤེལ་འདུག་གཞན་ཡང་ཡོ་རོབ་མཐུན་ཚོགས་ལ་རང་ཉིད་ཀྱི་དམག་དཔུང་ཡོད་པས་ཀྱང་ཨུ་རུ་སུའི་སྣང་མེད་དུ་གཏོང་མི་ཐུབ་ཅིང་། ད་ལྟ་ཡོ་རོབ་མཐུན་ཚོགས་དང་ཨ་རིའི་ངོས་ནས་གལ་སྲིད་ཨུ་རུ་སུས་ཡུག་ཁི་རན་ལ་བཙན་འཛུལ་བྱས་ཚེ། དཔལ་འབྱོར་གྱི་ཉེས་ཆད་གཅོད་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པས་ན། ཡོ་རོབ་མཐུན་ཚོགས་ནས་ངེས་པར་དུ་དེའི་ཐད་ལས་འཆར་སྒྲིག་རྒྱུ་གལ་ཆེན་པོ་རེད་ཅེས་ཀྱང་ཉམས་ཞིབ་པ་ཧྥེ་ཁི་སི་ཡིས་བཤད་འདུག Of an invasion of Ukraine, then it is the European Union that will have to deliver an economic sanctions package. གཞན་ནུབ་བྱང་དམག་དོན་སྒྲིག་འཛུགས་དང་ཨུ་རུ་སུའི་བར་དུ་གཟའ་ལྷག་པའི་ཉིན་གྲོས་མོལ་མཇུག་གྲུབ་པའི་རྗེས་སུ། ཨ་རིས་ནུབ་རྒྱ་མཚོའི་ཕར་ཚུར་དུ་ཡོད་པའི་མཐུན་གྲོགས་རྒྱལ་ཁབ་དག་གིས་མཐུན་སྒྲིལ་བྱ་དགོས་པའི་རེ་འདུན་བཏོན་འདུག་ད་ལྟ་ཡོ་རོབ་མནའ་འབྲེལ་ཁོངས་སུ་ཡོད་པའི་རྒྱལ་ཁབ་21གིས་མཐུན་གྲོགས་འབྲེལ་ལམ་གཅིག་གྱུར་བྱ་རྒྱུ་ནི་ད་ལྟའི་དཀའ་ངལ་འདི་སེལ་རྒྱུར་གལ་ཆེན་པོ་ཞིག་ཏུ་གྱུར་ཡོད་པ་རེད།